གཟུགས་སྐུ་མཐོང་བ་དོན་ལྡན་བཅོམ་ལྡན་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་རྟག་བརྟན་གཞོམ་གཞིག་དང་བྲལ་བར་བརྟན་བཞིན་པ་ནས། སླར་ཡང་རང་ཡུལ་གངས་ཅན་གྱི་ལྗོངས་ལྷ་ལྡན་རྒྱལ་ཁབ་ཆེན་པོའི་གྲུ་འཛིན་གཉིས་པའི་གཞལ་མེད་ཁང་ཕོ་བྲང་ཆེན་པོ་པོ་ཏཱ་ལའི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་ཞབས་སོར་བཀྲ་ཤིས་ཀྱི་རེ་ཁཱ་ལེགས་པར་བཀོད་ནས། གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་དགའ་སྟོན་ལ་ལོངས་སུ་སྤྱོད་ཐུབ་པ་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་དང་ཆབས་ཅིག་བདག་ཅག་ཆབ་འབངས་སུ་གཏོགས་པ་རྣམས་ཀྱིས་གཙོས་མཁའ་མཉམ་སེམས་ཅན་ཐམས་ཅད་ཀྱང་ཇི་སྐད་དུ། བྱང་ཆུབ་ཐོབ་ཀྱང་རིགས་དང་མི་འབྲལ་ཤོག་ཞེས་གསུངས་པ་ལྟར། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ངོ་ མགོན་པོ་ཁྱོད་དང་ནམ་ཡང་མི་འབྲལ། མཉེས་བཞིན་རྗེས་སུ་འཛིན་པ་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་ན། དེ་བཞིན་དེ་བཞིན་དུ་ཞལ་གྱིས་བཞེས་པའི་རྡོ་རྗེའི་བཀའ་ལུང་ཟབ་མོ། བདག་ཅག་རྣམས་ཀྱི་སྤྱི་བོར་བདེ་ཆེན་འཁོར་ལོ་མཛེས་པའི་རྒྱན་དུ། ཅི་ནས་ཀྱང་སྩོལ་བ་མཁྱེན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 ་ཞེས་གསོལ་བ་འདེབས་པ་ལགས།